ཟླ་བ་སྔོན་མའི་ཕྱི་ཚེས་28ཉིན་ནས་དབུ་འཛུགས་ཀྱིས་ཟླ་བ་འདིའི་ཕྱི་ཚེས་5བར་ཉིན་དྲུག་རིང་རྒྱ་གར་ལྷོ་ཕྱོགས་སྦེང་ལོར་ཏཱ་ལའི་བླ་མ་མཐོ་སློབ་ཁང་གི་གོ་སྒྲིག་འོག་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་ཐེངས་16པ་ཉིན་དྲུག་གི་རིང་ཚོགས་གནང་བའི་ཐོག་རྒྱ་གར་མཐོ་སློབ་ཁང་དང་བོད་ཀྱི་ཤེས་ཡོན་བསྟི་གནས་འདྲ་མིན་ཁག་26ཙམ་ཞིག་ནས་བོད་རིགས་སློབ་མ་སྐྱ་སེར་ཕོ་མོ་80ལྷག་ཚོགས་ཞུགས་གནང་སྟེ། ཚོགས་ཆེན་གྱི་མཐའ་མཇུག་ཏུ་གྲོས་གཞི་དོན་ཚན་ཁག་12ཐོག་གོ་བསྡུར་སྦྱང་བཤད་གནང་བའི་མཇུག་འབྲས་སུ་བོད་པའི་ན་ཆུང་བུ་མོ་རྣམས་ལ་མིག་དཔེ་འགྲན་ཐབས་སུ། བཙན་བྱོལ་སློབ་དེབ་ནང་བུད་མེད་ཀྱི་མཛད་རྗེས་དང་འབྲེལ་བའི་སློབ་ཚན་ཁག་བཞག་རྒྱུས་མཚོན་པའི་ཚོགས་ཆེན་དང་འབྲེལ་བའི་གྲོས་ཆོད་དོན་ཚན་ཁག་དྲུག་མང་མོས་ཀྱིས་གཏན་འབེབས་གནང་ཡོད་པ་རེད་འདུག། ཚོགས་ཆེན་གྱི་བརྗོད་གཞི་དང་བྱེད་སྒོ་དང་ཨ་ནི་དང་འབྲེལ་བའི་གི་སྒོ་ནས་བརྗོད་གཞི་མི་འདྲ་བ་ཁག་གཉིས་དང་། དེ་བཞིན་དུ་ཨ་ནི་ཚོགས་པའི་གི་མ་འོངས་མཁོ་སྒྲུབ་ཀྱི་ཐོག་ཏུ་ཨ་ནི་བསམ་ཚུལ་འདོན་པ་དང་། དེ་བཞིན་དུ་ཨ་ནི་ཚོགས་པ་གི་ངོས་ནས་དུས་དེབ་ཅིག་ཞིབ་འཇུག་དུས་དེབ་ཅིག་འདོན་རྒྱུ་དང་། ཨ་ནི་ད་ལྟ་སྤྱི་ཚོགས་དང་འབྲེལ་བ་ཡོད་པ་དེ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གཞི་རིམ་གྱི་སློབ་གསོ་ནང་ལོགས་ལ་ཨ་ནི་བུད་མེད་ཀྱི་ལོ་རྒྱུས་སོགས་སློབ་ཚན་དུ་བཀོད་དགོས་པ་གལ་ཆེ་བ་སོགས་ཨ་ནི་ང་རང་ཚོ་གྲོས་གཞི་དྲུག་ཙམ་དུ་ཟིན་ནས་བཞག་ཡོད་ཞུ་ཡ་ཡིན། དེ་བཞིན་ཡང་ལྷན་ཚོགས་དེའི་ཐོག་བོད་པའི་ཆོས་དང་རིག་གཞུང་སྐད་ཡིག་དང་། ཉེ་རབས་བོད་ཀྱི་ལོ་རྒྱུས་དང་གཞན་ཡང་སྨན་རྩིས་དང་། དེ་བཞིན་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་ཡིས་མཚོན་པའི་བརྗོད་གཞི་དོན་ཚན་ཁག་20ཙམ་གྱི་ཐོག་གཏམ་བཤད་ཀྱི་དྲི་བ་དྲིས་ལན་གྱི་བགྲོ་གླེང་གནང་བ་མ་ཟད། མཁས་དབང་མི་སྣ་མགྲོན་འབོད་ཀྱིས་གཏམ་བཤད་གནང་བ་སོགས་བྱུང་སྟེ། གང་ལྟར་ལྷན་ཚོགས་དེ་ཚགས་ཚུད་བྱུང་ཞིང་། ད་ལོ་ལྷན་ཚོགས་འདིའི་ནང་དེ་སྔོན་དང་མི་འདྲ་བར་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་མང་ཚོགས་ཀྱི་ཁྲོད་གོ་རྟོགས་སྤེལ་ཆེད་བོད་མིའི་སྤྱི་ཚོགས་ཀྱི་ནང་མཁྱེན་རྒྱ་ཡངས་པའི་མི་སྣ་ཁག་ནས་རྩོམ་ཤོག་གནང་བའི་འབོད་སྐུལ་གྱི་རྩོམ་ཡིག་ཁག་དང་། དེ་བཞིན་སློབ་མ་ཁག་ཅིག་གིས་རྩོམ་ཤོག་གནང་བ་ཁག་དྲག་འདེམས་ཀྱིས་དེ་དག་ཕྱོགས་སྒྲིག་གིས་ཕྱག་དེབ་པར་སྐྲུན་འགྲེམས་སྤེལ་གནང་ཡོད་པ་རེད་འདུག། དུས་དེབ་པར་སྐྲུན་བྱས་ཡོད། དུས་དེབ་པར་སྐྲུན་བྱས་ནས་ང་ཚོ་དང་ཐོག་དེ་ཚོགས་བཅར་བ་ཚང་མ་ལ་རེ་རེ་ཕུལ་བྱས། དེ་བརྒྱུད་ནས་ང་ཚོ་གི་དེ་སློབ་གྲྭ་ཁག་དང་དགོན་སྡེ་ཁག་གང་ཚང་གི་དཔེ་མཛོད་ནང་ལོགས་ལ་ཕར་ཨ་ནི་འགྲེམས་སྤེལ་ཞུ། དེ་བརྒྱུད་ནས་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་དགོངས་གཞི་རྟོགས་ཐུབ་ཡ་དང་གོ་རྟོགས་གསར་པ་རག་ཐུབ་ཡ། དེ་འདྲའི་གི་རིགས་དེ་ང་ཚོ་ད་ལོ་ཅིག་གང་ཡོང་ཅི་ཡོང་གི་ལས་འགུལ་ཅིག་ཆགས་བསྡད་ཡོད་ལ། དེ་མཚུངས་ཀྱི་ལྷན་ཚོགས་དེའི་ནང་ཚོགས་ཞུགས་གནང་བའི་སློབ་མ་རྣམས་ལ་སློབ་མ་ཕན་ཚུན་ངོ་ཤེས་ཀྱིས་ཤེས་ཡོན་དང་བསམ་ཚུལ་བརྗེ་ལེན་གྱི་བློ་སྐྱེད་དུ་མ་ཞིག་བྱུང་ཞུས་པ་ལྟར། གཤམ་ལ་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་ཁང་གི་སློབ་མ་བསྟན་འཛིན་ཆོས་བཟང་ལགས་ཀྱིས་མཚོན་པའི་སློབ་མ་ཁག་ཅིག་གིས་ལྷན་ཚོགས་དེའི་ནང་ཚོགས་ཞུགས་གནང་བའི་ཉམས་མྱོང་བརྗོད་དོན་ལ། ད་རེས་དེ་ལ་དགོན་སྡེ་ཁག་དང་མཐོ་སློབ་ཁག་ནས་ད་མི་ལ་བར་སློབ་ཕྲུག་དང་ད་སྐྱ་སེར་ཕོ་མོ་དེ་འདྲ་མང་པོ་ཕེབས་ཤག། དེ་ཚོ་མང་པོ་ཕེབས་དུས་ཁོང་ཚོ་མཉམ་དུ་འབྲེལ་བ་བྱེད་དུས་དངོས་གནས་རང་རང་སོ་སོ་ཡིན་ནའི་འདྲ། ཕར་ཕྱོགས་མི་ལ་ཡིན་ནའི་འདྲ། ད་ཤེས་བྱ་ཡོན་ཏན་བརྗེ་ལེན་བྱེད་ཀྱི་གོ་སྐབས་དཔེ་བཟང་པོ་ཅིག་ཐོབ་ཀྱི་འདུག་བསམ་བསམ་ནས་ཚོར་བ་དེ་འདྲ་ཅིག་སྐྱེས་སོང་ར། ཨ་ནི་ཕྱོགས་མཐའ་ཁག་ནས་མི་འདྲ་མིན་ཕེབས་དུས་ཙམ་པ་ལ་ཨ་ནི་ནམ་རྒྱུན་གྲོས་མོལ་འདྲ་བྱེད་བགྲོ་གླེང་འདྲ་བྱེད་དུས་ཙམ་པ་ལ་མི་ངོ་ཤེས་གསར་པ་བྱུང་བ་དང་། ཨ་ནི་ད་རིག་གནས་རིགས་གསར་པ་དེ་འདྲ་རག་གི་འདུག་ར། ད་དུང་དེ་མ་ཟད་ད་ལྟ་ཚོགས་ཆེན་དེ་ནང་སླེབས་རྗེས་གུས་མོ་ང་རང་དམིགས་བསལ་ག་འདྲ་ཤེས་ཟེར་ན། བོད་དང་འབྲེལ་བ་ཡོད་མཁན་གྱི་ནང་ཆོས་རིགས་ཡིན་ནའི་རེད། རྒྱལ་རབས་རིགས་ཡིན་ནའི་རེད། རིག་གནས་ཁག་དང་དེ་འདྲའི་སྒང་ལ་དང་སློབ་སྦྱོང་དང་སློབ་གསོ་གཏོང་མ་སོང་ན་ཡང་མང་པོ་ཞིག་ཐེབས་ཟེར་ར། ཨ་ནི་ད་སློབ་གྲྭ་ཁག་འདྲ་མི་འདྲ་ནས་ད་སློབ་ཕྲུག་མང་པོ་ཞིག་དེ་ལ་བཅར་ཡོད་རེད་ཟེར་ར། ཨ་ནི་ང་རང་འདི་སྔོན་ནས་ཁོང་ཚོ་ད་ངོ་ཤེས་ཀྱི་མེད་པ་དེ་ཚོ་མང་པོ་ཞིག་ང་རང་གིས་ངོ་གསར་པ་ཤེས་པ་དང་ཨ་ནི་དཔེ་དགའ་བོ་བྱུང་སོང་། ཨ་ནི་ད་ཤེས་ཡོན་དང་འབྲེལ་བ་འདྲ་བཤད་པར་བྱས་ན་དེ་ལ་ཡང་ང་རང་གིས་ཨ་ནི། རྒྱལ་རབས་ལོ་རྒྱུས་ནང་ཆོས་ཚན་རིག་དང་འབྲེལ་བ་ཡོད་རྒྱུ་དེ་ཚོ་དཔེ་མང་པོ་ང་རང་ཨ་ནི་གོ་རྟོགས་སྤེལ་སོང་། བོད་རིགས་མཐོ་རིམ་སློབ་མའི་ཚོགས་ཆེན་ཐེངས་17པ་དེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་རྣམ་གྲོལ་གླིང་དགོན་པའི་ནང་ཚོགས་གནང་རྒྱུ་ཡིན་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།